ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ལྷོ་སོག་གིས་ཕ་སྐད་སྲུང་སྐྱོབ་བྱེད་པའི་ངོ་རྒོལ་ལས་འགུལ་སྐོར་དང་། སྤྱི་ཚོགས་དང་སེམས་ཚོར། བཟང་སྤྱོད་སྐོར་གྱི་སློབ་གཉེར་ཉམས་མྱོང་བཅས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་ཡང་དེ་རིང་གི་བརྗོད་གཞི་དང་པོ་དེ་རྒྱ་ནག་མངའ་འོག་ཏུ་ཡོད་པའི་ལྷོ་སོག་ནང་དུ་རང་གི་ཕ་སྐད་སྲུང་སྐྱོབ་ཀྱི་ངོ་རྒོལ་ལས་འགུལ་སྤེལ་ནས་ད་བར་བདུན་ཕྲག་3ལ་ཕྱིན་ཡོད་པ་དང་། ད་ལྟ་གནས་སྟངས་མུ་མཐུད་ནས་ཛ་དྲག་ཆགས་བཞིན་པ་རེད། དེ་ཡང་མཱ་ཞའོ་ལི་གཙོས་བྱས་པའི་རྒྱ་ནག་དམར་ཤོག་གི་མི་ཐོག་གཉིས་པའི་གྲས་སྐོར་ཞིག་གིས་རྒྱ་ནག་དམར་ཤོག་གཞུང་ལ་སྙན་ཞུ་ཞིག་བཏང་སྟེ། ད་ལྟའི་དབང་འཛིན་ལས་ཐོག་ཚོས་ལྷོ་སོག་ཐོག་འཛིན་པའི་སྐད་གཉིས་སློབ་གསོའི་སྐོར་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག་དེ་དང་ཕྱོགས་མཚུངས། ཉེ་ཆར་བོད་ཀྱི་ཤར་ཕྱོགས་མདོ་སྨད་རེབ་གོང་ས་ཆའི་གཞི་རིམ་སློབ་ཆུང་གི་སློབ་ཕྲུག་ཚང་མ་སོ་སོའི་ཕ་མ་དང་ཁ་བྲལ་ནས་སློབ་གྲྭ་ནང་དུ་ཞག་སྡོད་བྱེད་དགོས་པའི་སྲིད་བྱུས་ཤིག་ལག་ལེན་བསྟར་འདུག་དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་གོང་ཞུས་ཀྱི་བརྗོད་གཞི་དེ་དག་གི་སྐོར་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་ལྷན་དུ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། ཐོག་མར་རྒན་ལགས་ནས་ད་ལྟ་ནང་སོག་ནང་གི་སྐད་གཉིས་སློབ་གསོ་བྱེད་པའི་སྲིད་བྱུས་ལ་ངོ་རྒོལ་བྱེད་པའི་ཛ་དྲག་གི་གནས་སྟངས་དང་། དེ་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་ཕྱོགས་ཐད་ནས་ངོ་སྤྲོད་ཅིག་གནང་དང་། ད་རེད། ད་འདས་པའི་བདུན་ཕྲག་3-4ཅིག་ནང་ལོགས་ལ་ཡ་སོག་ཡུལ་ལ་ཡ་རྒྱ་ནག་གཞུང་གིས་རྒྱ་ཡིག་གཙོ་བོ་བྱས་བྱས་སློབ་ཁྲིད་བྱེད་ཀྱི་ཡིན་ཟེར་ཡག་གི་སྲིད་བྱུས་དེ་ལག་བསྟར་བྱས་པའི་རྗེས་ལ་ཡིན་ན། སོག་པོ་ཚོས་ད་དེ་ལ་ཡང་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་པ་རེད། ཁོང་ཚོས་ད་ངོ་རྒོལ་བྱེད་ཡག་གི་དང་པོ་དུ་བ་ཐོག་མར་དུ་བ་ལ་ཡང་མི་མང་འདུ་འཛོམས་བྱས་བྱས་སྐད་འབོད་བྱེད་ཡག་དང་དེ་འདྲས་མང་པོ་བྱས། ད་དེ་རྗེས་ལ་ཡང་དངོས་གནས་ཀྱི་ལས་འགུལ་དེ་ཁོང་ཚོའི་གཙོ་བོ་དེ་ཨ་ནི་སྤུ་གུ་ཚོ་ཡིན་ན་སློབ་གྲྭའི་ནང་མ་བཏང་ཡག་དང་། ཨ་ནི་དགེ་རྒན་འདི་ལ་ཡང་ངོ་རྒོལ་བྱེད་མཁན་དགེ་རྒན་ཁག་ཅིག་གིས་གང་ལྟར་སློབ་ཁྲིད་བྱེད་གར་མ་འགྲོ་ཡག་གང་ལྟར་སློབ་གྲྭ་དེ་སློབ་མཚམས་བཞག་ཡག་གི་ཨ་ནི་ལས་འགུལ་སྤེལ་ཡག་གི་ད་ཐབས་ཤེས་དེ་ཞེ་དྲག་བྱས་བྱས་ཡིན་ན། དུ་བ་ལ་ཡ་ད་ཅིག་གནས་ཚུལ་ཐོན་ཡག་བྱས་པ་ཡིན་ན། བདུན་ཕྲག་4ཙམ་ཕྱིན་པའི་རྗེས་ལ་ཡིན་ན་ད་དུང་སློབ་གྲྭ་ཁག་ཅིག་ཚུགས་ཡོད་ནའི་ལས་སློབ་གྲྭ་ད་དུང་ཡག་པོ་རྒྱུན་ལྡན་ནང་བཞིན་བྱས་བྱས་ཚུགས་ཐུབ་མེད་པ་འདྲ། ད་དེ་ལ་ཡ་ཡིན་ན་རྒྱ་ནག་གཞུང་གིས་ད་ཅིག་དམ་དྲག་བྱས་ཡག་ད་ཚུར་ཤུགས་ཆེར་ཞེ་པོ་བཏང་བྱས། དུ་བ་ལ་ཡ་ད་ནང་སོག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡ་ཞིབ་འཇུག་བྱེད་མཁན་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁ་ཤས་ཟེར་ཡག་བྱས་པ་ཡིན་ན། ད་ལྟ་བར་དུ་ཧ་ལམ་མི་5000ཙམ་ཞིག་ལ་ཡ་ཡིན་ན། ཉེན་རྟོག་མི་སྣས་ད་སྐད་བཏང་ཡག་དང་བཀག་ཉར་བྱེད་ཡག་དང་དྲི་རྩད་བྱེད་ཡག་དང་འདི་འདྲས་བྱས་བྱས་ཡིན་ན། གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་ས་རེད། ཁ་ཤས་འཛིན་བཟུང་བྱས་པའི་ཞེ་དྲག་ཡོད་ས་རེད། འདིའི་སྒང་ལ་ཡ་ཡིན་ན། ཕ་མ་འདི་ཁག་ཅིག་ད་སྤུ་གུ་ཁྱོན་ནས་ཁོ་ར་ཨ་ནི་གང་ལྟར་རྒྱ་ཡིག་གཅིག་པོ་བསླབ། རྒྱ་སྐད་གཅིག་པོ་བསླབ་ན་ད་ཁྱོན་བཏང་གི་མེད་ཟེར་བྱས་ངོ་རྒོལ་བྱས་བྱས་ཡིན་ན། ད་ངོ་རྒོལ་གྱི་རྣམ་པ་དང་འདི་ཚོ་སྟོན་ཡག་ཆེད་དུ་རང་ཤི་རྒྱབ་མཁན་དེ་ཕལ་ཆེར་དྲུག་བདུན་བྱུང་ཤག་ཅེས་ཟེར་གྱི་འདུག་དེས་མ་ཟད་ཡིན་ན་ད་བར་གནས་ཚུལ་ཅིག་འཁོད་ཡག་བྱས་པ་ཡིན་ན། སློབ་གྲྭ་གཅིག་གི་སློབ་གྲྭའི་འགོ་ཁྲིད་ཡང་ཁོ་རང་སོག་པོ་རེད་ཤག་འདི་ཡིན་ན་ཨ་ནི་རྦད་དེ་ད་གཞུང་གི་གནོན་ཤུགས་དང་འདི་འདྲ་ཞེ་པོ་སྤྲད་དུས། ད་ལྟའི་སྲིད་བྱུས་འདི་ལ་ཡ་ད་ངོ་རྒོལ་བྱེད་ཡག་གི་རྣམ་པ་མཚོན་ཡག་ཆེད་དུ་ཁོ་རང་རང་ཤི་བརྒྱབ་པ་རེད་ཟེར་བྱས། ད་གང་ལྟར་མི་འདས་གྲོངས་སོང་བའི་གནས་ཚུལ་མང་པོ་བྱུང་ཡོད་པ་འདྲ། ད་ད་ལྟ་གནོན་ཤུགས་དེ་ཚོའི་འོག་ལ་ཡ་ཡིན་ན། ཅིག་གཞུང་གི་ལས་ཀ་བྱེད་མཁན་གྱི་གཞུང་གི་ལས་ཁུངས་ནང་ལས་ཀ་བྱེད་མཁན་གྱི་སོག་པོ་ཡིན་པ་ཡིན་ན། གལ་སྲིད་ཁོང་ཚོའི་སྤུ་གུ་སློབ་གྲྭ་མ་བཏང་པ་ཡིན་ན་གང་ག་ལས་ཁུངས་ནས་ཕུད་ཀྱི་ཡིན་ཟེར་བྱས་བརྡ་ཁྱབ་བཏང་བྱས་འདི་ལས་ཁུངས་ནས་ཕུད་པའི་འདི་མང་པོ་བྱུང་ཤག་ད་ག་ནང་བཞིན་སློབ་ཕྲུག་ཚོ་ལ་ཡིན་ནའི་ད་དུ་གཞུང་རང་གི་ཡིག་ཆ་དང་སློབ་གྲྭའི་ཡིག་ཆ་འདི་དུ་བ་དྲ་ལམ་ཐོག་མཐོང་ཡ་འདུག་དེ་ཚོ་བལྟས་པ་ཡིན་ན། དཔེར་ན་ཆ་བཞག་ན་སློབ་གྲྭ་ཁ་ཤས་ནང་ལོགས་ལ་ཡ་ང་ཚོའི་སློབ་གྲྭ་དེ་ནང་སློབ་གྲྭ་40ཡིན་ན་ཚེས་པ་འདིའི་གོང་ལ་ཡ་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་བྱེད་གར་མ་ཡོང་པ་ཡིན་ན་སློབ་གྲྭ་དེ་གའི་སློབ་གྲྭ་ནས་ཕུད་ཀྱི་ཡིན་ཟེར་ཡག་གི་འདི་བརྡ་ཁྱབ་བཏང་རྒྱུ་དེ་འདྲ་འདུག་དེ་མ་ཟད་ཡིན་ན་དུ་བ་ལ་ཡ་ད་གཞུང་ལས་ཁུངས་དང་དེ་འདྲ་ག་གེ་མེད་པ་བྱས་མི་སེར་དཀྱུས་མ་འདི་ཡིན་པ་ཡིན་ན། གལ་སྲིད་སྤུ་གུ་སློབ་གྲྭར་མ་བཏང་པ་ཡིན་ན། ཁོ་ཚོ་ལ་ཡ་ད་གཞུང་གི་སྐྱོབ་གསོ་དང་དུ་བ་ལ་ཡ་ད་ཅིག་དཔལ་འབྱོར་གྱི་རོགས་རམ་དེ་ཡོད་ཀྱི་རེད་པ། དེ་ཚོ་གང་ག་ལོག་མཚམས་འཇོག་བྱེད་ཀྱི་ཡིན་ཟེར་བས། ད་གང་ལྟར་དཔལ་འབྱོར་དང་ཨ་ནི་ལས་ཀ་དང་དེ་ཚོ་གང་ཅིའི་ཐད་ནས་ཡིན་ན་གནོན་ཤུགས་སྤྲད་བྱས་ཡིན་ན། རྒྱ་ནག་ད་གང་ལྟར་རྒྱ་ནག་གཞུང་གིས་འདི་ཞིབ་བྱེད་ཀྱི་ཡོད་ས་རེད། འདིས་མ་ཟད་ད་བོད་དང་ཤིན་ཅང་ནང་འདི་གཉེར་བྱས་པ་ནང་བཞིན་བྱས་བྱས་ཡིན་ན་ལས་བྱེད་པ་བཏང་བྱས། སོག་པོའི་འདི་ད་གྲོང་གསེབ་དང་འདི་འདྲའི་ནང་ལོགས་ལ་ཡ་ཁྱིམ་ཚང་སོ་སོའི་ནང་ལོགས་ལ་ཡ་སློབ་གསོ་རྒྱག་ག་ཡོང་ཡ་ད་སློབ་སྦྱོང་འཛིན་གྲྭ་དང་འདི་བྱས། འདི་ག་འདི་དམིགས་བསལ་ཡིན་ན་ངས་ཅིག་མཐོང་དུས་ཙམ་པ་ག་ཚོད་རེད། ཅིག་གི་ཚང་མ་ལོག་བློ་འཚབ་བྱེད་དགོས་ཡ་ཅིག་ག་རེ་འདུག་ཟེར་ན། ད་རིང་གི་ཡིག་ཆ་ཁ་ཤས་ནང་ལོགས་ལ་ཡ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་སློབ་གསོ་བརྒྱབ་ནས་མ་ཉན་མཁན་མི་དེ་ཚོ་ལ་ཡ་ཨ་ནི་སློབ་སྦྱོང་འཛིན་གྲྭའི་ནང་ལ་བཏང་དགོས་རེད་ཟེར་ཡག་གི་ཚིག་འདི་འདྲས་ཐོན་ཤག་ད་དེ་ངས་བྱས་ན་ཞེ་དྲག་གི་བློ་འཚབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན། སློབ་སྦྱོང་འཛིན་གྲྭ་ཟེར་མཁན་དེ་ཚོ་ཡིན་ན་ད་ད་རེས་ཁ་སང་འཛམ་བུ་གླིང་ཐོག་ལ་ཡ་མི་ཚང་མས་སྐྱོན་བརྗོད་དང་ཨ་ནི་གང་ལྟར་བློ་འཚབ་བྱེད་ཡག་གི་ཤིན་ཅང་ནང་ལོགས་ཀྱི་མི་མང་པོ་ཞེ་པོ་ཅིག་ཨ་ནི་བཀག་ཉར་བྱེད་ཡག་ངལ་རྩོལ་བསྒྱུར་བཀོད་ཀྱི་ར་བའི་བཟོ་འདྲ་དེ་མི་ཧ་ལམ་ས་ཡ་1ཙམ་བཅུག་བྱས་བཞག་ཤག་ཟེར་ལབ་ཀྱི་ཡོད་རེད། ད་དེ་ཚོ་ལ་རྒྱ་ནག་གཞུང་གིས་སློབ་སྦྱོང་འཛིན་གྲྭ་ཟེར་གྱི་ཡོད་རེད་པ། བྱས་ཙང་ག་ད་དེ་ཚང་མ་ལོག་བློ་འཚབ་བྱེད་དགོས་ཡ་ཤིན་ཅང་ནང་བྱས་པ་ནང་བཞིན་ད་ད་ག་ཚོད་རང་རྒྱ་ཆེན་པོ་བྱེད་ཀྱི་ཡོད་ནའི་མེད་ནའི་དེ་ཚོ་ལད་ཟློས་བྱེད་ཀྱི་མེད་འགྲོ་བསམ་བྱས་ཨ་ནི་བསམ་དགོས་ཡ་ཆགས་བསྡད་ཤག་ལགས་སོ། ད་དེ་རིང་ཁ་སང་སྲིད་དོན་ཉམས་ཞིབ་པ་འགའ་ཞིག་གིས་ག་རེ་གསུང་གི་འདུག་ཟེར་ན། ད་ལྷོ་སོག་ལ་ད་ང་ཚོ་བོད་པ་དང་དེ་ག་ནང་བཞིན་ཤིན་ཅང་ནང་བཞིན་གྱི་ད་མི་རིགས་ཀྱི་གནད་དོན་དེ་འདྲ་ཞེ་པོ་ཅིག་ཡོད་མ་རེད་ཟེར་རེད། ད་ཡིན་ན་ཡང་ད་ད་ཐེངས་རྒྱ་ནག་གཞུང་གིས་ ཅིག་གནད་དོན་མེད་ས་ལ་ད་རྐང་བཙུགས་ནས་གནད་དོན་བཙལ་སོང་ཟེར་ནས་དེ་འདྲ་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་འདུག་དེ་ཡང་ད་ཐེངས་རྒྱ་ནག་དམར་ཤོག་མི་ཐོག་གཉིས་པའི་གྲས་མ་ཞའོ་ལི་གཙོས་བྱས་པའི་ད་དམར་ཤོག་དཔོན་པོ་སྐོར་ཞིག་གིས་རྒྱ་ནག་གཞུང་ལ་ད་ཁོ་ཚོས་ལྷོ་སོག་གི་སྐད་གཉིས་སློབ་གསོའི་སྲིད་བྱུས་ལ་སྐྱོན་བརྗོད་བྱས་པའི་དེ་འདྲ་སྙན་ཞུ་ཞིག་བཏང་འདུག་ཡིན་ན་ཡང་དེ་སྔོན་ང་ཚོ་བོད་པ་དང་ཤིན་ཅང་ནང་དུ་ལ་ད་སྐད་ཡིག་སྐོར་ལ་ངོ་རྒོལ་ལས་འགུལ་སྤེལ་དུས་ཅིག་རྒྱ་ནག་དམར་ཤོག་དཔོན་རིགས་ཚོ་གིས་ད་བོད་དང་ཤིན་ཅང་ཡུ་གུར་བ་ཚོའི་ཆེད་དུ་ད་སྐད་ཆ་བཤད་མྱོང་ཡོད་ས་མ་རེད། ད་རྒན་ལགས་ནས་མ་ཞའོ་ལི་ཟེར་བ་དེ་སུ་ཡིན་པ་དང་ཁོ་ཚོ་གིས་ད་སོག་པོ་སྐད་ཡིག་སྲུང་སྐྱོབ་ཆེད་དུ་རྒྱ་མིའི་གཞུང་ལ་ངོ་རྒོལ་གྱི་དེ་འདྲ་སྙན་ཞུ་བཏང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་དེའི་སྐོར་ལ་ཅིག་གསུངས་གནང་དང་། རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། འདི་སྔོན་ལ་ཡ་ད་ཅིག་གི་སོག་ཡིག་སྦྱང་མ་བཅུག་ཡ་རྒྱ་ཡིག་གཙོ་བོ་བྱས་བྱས་སློབ་གྲྭའི་ནང་སློབ་ཁྲིད་བྱེད་ཡག་གི་སྲིད་བྱུས་དེ་དང་པོ་དང་པོ་ད་བོད་ས་ཁུལ་བྱས་པ་རེད། བོད་ས་ཁུལ་ལ་ཤུགས་ཆེན་པོ་ཞེ་པོ་བྱས། ད་ད་རེས་ཀྱི་ད་བོད་ས་ཁུལ་ཧ་ལམ་ཚང་མ་ལོག་ལ་ཡ་ད་ཕལ་ཆེར་ལག་ལེན་བསྟར་ཡག་དེ་ད་བྱས་ཚར་དང་བ། ད་སྔས་མ་ལོ་མང་པོའི་རིང་ག་དེ་བེད་སྤྱད་རྒྱག་གི་བསྡད་པ་རེད། ཤིན་ཅང་ནང་ལ་འདི་རྗེས་ལ་ཕྱིན་པ་རེད། འདིའི་སྐབས་དེ་ཡིན་ན་ད་ང་རང་ཚོ་བོད་པ་དང་ཝུ་གུར་དང་འདུག་ཕྱི་རྒྱལ་དུ་བ་ལ་སྐད་རྒྱག་མཁན་ཏོག་བྱུང་བ་མི་ཤེས། རྒྱ་ནག་ནང་ལོགས་རྒྱ་མིའི་ནང་ལོགས་ལ་འདི་ལ་ཕལ་ཆེར་དོ་སྣང་བྱེད་མཁན་དེ་ཞེ་དྲག་ཡོད་པའི་བཟོ་འདྲ་ཅིག་ད་དམིགས་བསལ་མི་རེ་ཟུང་ཅིག་ཡོད་སྲིད་ཀྱི་འདུག་ལས་སྤྱིར་བཏང་མང་ཆེ་ད་གས་དོ་སྣང་བྱུང་མ་སོང་ཨ། ཡིན་ནའི་ད་རེས་དེ་ལ་ཡང་དོ་སྣང་ཆེན་པོ་ཞེ་པོ་བྱུང་ཤག་ད་དོ་སྣང་བྱུང་བའི་རྟགས་མཚན་རེ་ཅིག་གལ་ཆེ་ཤོས་ཅིག་གང་ད་ཁྱེད་རང་གསུང་ཡ་ནང་བཞིན་རེད། ཅིག་གི་མ་ཞའོ་ལི་ཟེར་བྱས་ཡིན་ན་ད་དེ་ན་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་ཡིན་ན་དམར་ཤོག་གི་འགོ་ཁྲིད་གཙོ་བོ་དེ་བྱས་མྱོང་བ་རེད། དེ་མ་ཟད་ཡིན་ན་ཁོ་རང་ད་པ་ཕ་དེ་ཡིན་ན་སྔས་མ་དམར་ཤོག་གི་འགོ་ཁྲིད་མཐོ་པོ་ཞེ་པོ་མ་རེད་ཟེར་ཏེ། ད་ཞི་ཅིན་ཕིང་པ་ཕ་ཞི་ཀྲུང་ཞུན་དང་ཁོང་ཚོ་གྲོགས་པོ་དང་ལས་རོགས་དང་དེ་འདྲས་ཁོ་རང་རང་ཡང་ཕལ་ཆེར་ཞི་ཅིན་ཕིང་གི་ནང་མི་དང་ཞེ་དྲག་གི་ཉེ་པོ་འདྲ་ཡིན་ས་རེད། ལོ་ཚད་འདྲ་པོ་འདི་རེད། ཁོ་རང་གི་གཙོ་བོ་བྱས་བྱས་ཡིན་ན་རྒྱ་ནག་གི་ད་རྒྱ་མི་མང་པོ་ཅིག་གིས་ཡིན་ན་ཁོང་ཚོས་ཅིག་རྒྱ་ནག་གཞུང་ལ་ཡང་དབུས་གཞུང་ལ་ཡང་ཞུ་ཡིག་ཅིག་ཕུལ་ཤག་དེའི་ནང་ལ་ཡང་ཁོང་ཚོས་དོན་ཚན་ལྔ་ཡིན་ན་དྲུག་ཡིན་ན་བྱས་པའི་ཡི་གེ་ཅིག་ཕུལ་བྱས། ད་ལྟའི་བྱེད་སྟངས་འགྲིག་མི་འདུག་ལྷག་པར་དུ་ཡིན་ན་ད་ག་འདྲ་ཅིག་སྐད་ཡིག་སློབ་སྦྱོང་མ་བྱེད་མ་བཅུག་ཡ་དེ་ཚོ་ཡིན་ན་བྱེད་སྟངས་ཀྱི་ནོར་འཁྲུལ་རེད། མཚམས་འཇོག་བྱེད་དགོས་རེད། དེ་ག་འདི་ལྷག་པར་དུ་དེ་ཡང་ད་ཁོང་ཚོ་ངོ་རྒོལ་བྱེད་མཁན་དང་ཨ་ནི་ད་ག་འདྲ་སོ་སོའི་སྐད་ཡིག་ལ་ཡང་སྲུང་སྐྱོབ་བྱེད་ཡག་གི་འབད་བརྩོན་བྱེད་མཁན་མི་ཚོ་ལ་ཡང་དྲག་གནོན་བྱེད་ཡག་དང་འཛིན་བཟུང་བྱེད་ཡག་དང་དེ་ཚོ་ལམ་སང་མཚམས་འཇོག་བྱེད་དགོས་རེད། དེ་ག་འདི་དམིགས་བསལ་འདི་ངས་ད་གིན་ཞུས་པ་ནང་བཞིན་བྱས་འདི་དང་འབྲེལ་བ་ཡོད་པ་བཤད་བཞག་ཁོང་ཚོས་ད་སོག་ཡུལ་དེ་ཡིན་ན་ད་ལྟ་བར་དུ་ནང་སོག་དེ་ཚོ་ཡིན་ན་འདི་ཆབ་སྲིད་ཐོག་ལ་ཡང་རྙོག་དྲ་ཆེན་པོ་ཡོད་མ་རེད། དེ་འདྲ་སོང་ཙང་ད་ཤིན་ཅང་གཉིས་པ་དེ་བཟོ་རྒྱུ་ཡོད་མ་རེད་ཟེར་བྱས་བྲིས་ཤག་ད་དེ་ལ་གནད་འགག་རེད། འདི་ཁོང་ཚོ་མི་གཅིག་ནས་རྒྱ་མིས་འདི་བྲིས་པ་ཁོ་རེ་ཞེ་དྲག་རེད་བ། དེ་ལས་གནད་འགག་ཆེ་རེད། དེ་ག་རེ་འདུག་ཟེར་ན་ངས་ད་གིན་ཞུས་པ་ནང་བཞིན་རེད། མ་ཞའོ་ལི་ཟེར་དེ་ཚོ་འདི་ན་མིང་བཀོད་མཁན་དེ་ཚོ་མང་པོ་ཅིག་གིས་མི་དེ་གནད་འགག་ཡོད་རྒྱུ་འདི་མང་པོ་འདུག་གཅིག་བྱས། གཉིས་པ་དེ་ཡིན་ན་ད་ནང་སོག་ལ་ངས་བྱས་ན་དོ་སྣང་དེ་ག་ཚོད་ཡོང་དགོས་ཡག་གི་རྒྱུ་མཚན་རེད། དེ་ཁག་གཉིས་ཡོད་པའི་བཟོ་འདུག་གཅིག་དེ་ཡིན་ན་ད་དེ་རིང་དེའི་ནང་ལོགས་ཡ་ཡི་གེ་བྲིས་མཁན་དེ་ཚོ་གང་ག་ལོག་ཡིན་ན་དེ་སྔ་གཅིག་རིག་གནས་གསར་བརྗེའི་སྐབས་དུ་བ་རྒྱ་ནག་ལ་ཡ་མའོ་ཙེ་ཏུང་གིས་ད་ག་ད་སློབ་གྲྭ་འབྲིང་བའི་སློབ་གྲྭ་དེ་ཚོ་མང་པོ་ཅིག་ཡིན་ན་གཞོན་ནུ་ཤེས་ཡོན་ཅན་ཡིན་ཟེར་བྱས་གྲོང་གསེབ་ལ་བཏང་པའི་སྐབས་དེ་པེ་ཅིང་ལ་ཡོད་པའི་སློབ་གྲྭ་དེ་ཚོའི་གཞོན་ནུ་ཤེས་ཡོན་ཅན་མང་ཆེ་ནང་སོག་ལ་བཏང་པ་རེད། ནང་སོག་ལ་བཏང་བྱས་དེའི་སྐབས་ཀྱི་ཨ་ནི་དེ་དཔོན་པོའི་སྤུ་གུ་སོགས་དེ་ཚོ་མང་ཆེ་ཆེ་ནང་སོག་ལ་ཡ་ཡིན་ན་གཞོན་ནུ་ཤེས་ཡོན་ཅན་བྱས་ཡིན་ན་ཕ་གིར་ནང་སོག་ལ་ཁོང་ཚོ་དུས་ཚོད་ངེས་ཅན་ཞིག་འཚོ་བ་སྐྱེལ་བྱས་བསྡད་མྱོང་ཡོད་རེད། བྱས་ཙང་ཁོང་ཚོས་སོག་པོའི་གནས་སྟངས་དང་དེ་ཚོ་ཡིན་ན་མང་པོ་ཤེས་པ་མ་ཟད་ཡིན་ན་དོ་བ་ངས་འདི་སོག་པོ་ལ་ཡ་ཞེན་ཞེ་པོ་ཡོད་མཁན་དེ་མི་མང་པོ་དེ་ང་རང་གིས་མཐོང་མྱོང་། དེ་ཡི་བྱས་ཙང་ཁོ་ཚོས་ད་རིང་སོག་ཡུལ་བྱུང་དུས་ཙམ་པ་ཡིན་ན་བོད་དང་ཤིན་ཅང་མ་འདྲ་ཡིན་ན་ཅིག་རྒྱ་ནག་ནང་ལ་ཡ་རྒྱ་མི་གནད་འགག་ཡོད་མཁན་དེ་ཏིས་ཅིག་གི་དོ་སྣང་བྱེད་མཁན་དེ་མང་ཡོང་ཡ་རྒྱུ་མཚན་ཅིག་གཙོ་བོ་ཅིག་དེ་མེད་འགྲོ་བསམ་འདུག་ད་དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན། ད་ད་རིང་ཁ་སང་རྒྱ་ནག་གི་ད་སྤྱི་ཚོགས་དང་ཆབ་སྲིད་དང་ཨ་ནི་ཕྱི་འབྲེལ་གྱི་འབྲེལ་བ་དེ་ཚོ་གང་ག་ལོག་རེད། ཡིན་ན་ད་མི་མང་པོ་ཅིག་གིས་དེ་ལམ་ཁ་རྒྱ་ནག་གི་ག་ཚོད་རེད་ཅིག་ཁ་ཕྱོགས་རེ་བརྗོད་རེད་པ། དེ་ནོར་ཤག་ཟེར་བྱས་ལབ་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་གང་ག་ལོག་བློ་འཚབ་བྱས་བྱས་བསྡད་བསྡད་ཡོད་རེད་པ། དེའི་སྐབས་དེ་ཡིན་ན། ད་ཅིག་ཤིན་ཅང་ནང་ལོགས་དཀའ་ངལ་ཡོད་པ་དེ་ཚང་མས་ཤེས་བསྡད་ཡོད་རེད། བོད་ནང་ལོགས་ལ་ད་དཀའ་ངལ་མུ་མཐུད་བྱས་ཡོང་བསྡད་ཡོད་རེད། དེའི་སྐབས་དེ་ད་ཧ་ལམ་ཕྱི་ལོགས་ལ་ཡ་ཏོག་ལྟ་དུས་དཀའ་ངལ་མེད་པའི་ནང་སོག་དེའི་ནང་ལོགས་ལ་ཡང་དཀའ་ངལ་བཟོ་ག་འགྲོ་དུས་ཙམ་པ། ད་ཁོང་ཚོའི་བློ་འཚབ་དེ་བྱས་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ལ་ཡ་ཨ་ནི་བརྡབ་གསིག་དུ་མདོ་ཆེར་བཏང་ན་ག་ཆོག་རེད་ཟེར་བྱས། འདིའི་ཐོག་ནས་སྐྱོན་བརྗོད་བྱེད་མཁན་མང་པོ་དང་འདིའི་ཐོག་ལ་ཡ་སེམས་ཁྲལ་བྱེད་མཁན་ད་འདི་དེ་སྔ་དང་མ་འདྲ་ཅིག་རེད་བསམ་བསམ་རེད་འདུག་ལགས་སོ། ད་རྒན་ལགས་གསུངས་པ་ནང་བཞིན་ད་འདས་པའི་ལོ་མང་པོ་ཞིག་གི་རིང་ལ་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་ལ་ད་སྐད་གཉིས་སློབ་གསོ་བྱེད་པའི་སྲིད་བྱུས་དེ་བེད་སྤྱོད་བཏང་ཡོད་པ་ཞིག་རེད། ཡིན་ན་ཡང་ད་ཞི་ཅིན་ཕིང་གི་དུས་སྐབས་ནས་བཟུང་ད་གནས་སྟངས་དེ་ཞེ་པོ་ཅིག་སྡུག་རུ་ཕྱིན་ཡོད་ས་རེད། ད་དེ་རིང་ཁ་སང་ལྷོ་སོག་ནང་གི་སྐད་ཡིག་གི་གནས་སྟངས་ལ་འགྱུར་བ་འགྲོ་བ་དང་བསྟུན་ནས་ད་ང་རང་ཚོའི་བོད་ཀྱི་ས་ཆ་འགའ་ཤས་ལ་ཡང་ད་དེ་མཚུངས་ཀྱི་ཤུགས་རྐྱེན་འབྱུང་གི་ཡོད་ས་རེད། གོ་ཐོས་ལྟར་ན་ད་ཉེ་ཆར་བོད་ཀྱི་མདོ་སྨད་རེབ་གོང་ས་ཆ་ལ་ཀྱི་གཞི་རིམ་སློབ་ཆུང་ད་འཛིན་གྲྭ་དང་པོ་ནས་ཀྱི་སྤུ་གུ་དེ་ཚོ་ཕ་མ་དང་ཁ་བྲལ་ནས་ད་སློབ་གྲྭ་ནང་ལ་ཞག་སྡོད་བྱེད་དགོས་ཡ་དེ་འདྲ་བཟོས་འདུག་ད་ཅིག་མ་འོངས་པ་ལ་རྒྱ་ནག་ནང་དུ་མི་རིགས་ཁག་གི་ཅིག་ཕ་སྐད་མ་ཡིག་གི་སློབ་གསོ་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཀྱི་ཡིན་ན། རྒན་ལགས་དེའི་སྐོར་ལ་དགོངས་ཚུལ་ག་འདྲ་འདྲ་ཅིག་འདུག་ རེད། ད་ད་ལྟ་དེ་སོག་ཡུལ་དེ་བལྟས་པ་ཡིན་ན་འདི་དོ་རྒྱ་མི་མང་པོ་ཅིག་གིས་ག་རེ་བྱས་བྱས་སོག་ཡུལ་ནང་རྙོག་དྲ་མེད་པའི་སྒང་རྙོག་དྲ་བཟོ་གི་ཡོད་རེད་ཟེར་གྱི་འདུག་ག་ད་དེའི་ལན་དེ་ཡིན་ན་ངས་བྱས་ན་སྟབས་བདེ་པོ་ཞེ་དྲག་རེད་བསམ་གྱི་འདུག་གཅིག་གིས་རྒྱ་ནག་ནང་ལོགས་ལ་ཡ་རྒྱ་མི་མ་ཡིན་པའི་མི་རིགས་དེ་ཚོ་ལ་ཡ་ཡིན་ན་རྒྱ་སྐད་སྦྱང་བཅུག་པ་ཡིན་ན་ད་ཁོ་རང་ཚོའི་རེ་བ་རུ་བྱས་ན་ད་ཨ་ནི་ག་རེ་ག་ལེ་རྒྱ་མིའི་བཟོ་འདྲ་ཆགས་པ་ཡིན་ན་ད་ལྟའི་ད་མི་རིགས་ཀྱི་རྙོག་དྲ་འདི་ཏོག་ཙམ་ཡོད་རེད་པ། ད་ག་ད་བོད་དང་ཤིན་ཅང་དང་དེ་ཚོ་གང་ག་ལོག་མེད་པ་བྱེད་ཀྱི་རེད་ཟེར་གྱི་དེ་འདྲས་ག་ད་ད་གཞུང་ལ་ཡ་གཅིག་གི་གྲོས་འགོ་བཏོན་མཁན་དེ་བྱུང་བྱས་འདི་ལ་ཡིད་ཆེས་བྱས་བྱས་ག་ད་ད་རྒྱ་མི་མ་ཡིན་པའི་ཨ་ནི་མི་རིགས་དེ་གང་ག་ལོག་རྒྱ་མི་ནང་བཞིན་ཅིག་དང་པོ་དེ་ད་བཟོ་ཡག་གི་ལས་ཀ་དང་པོ་དེ་ཡིན་ན་སྐད་ཡིག་གི་ཐོག་ནས་ཡིན་ན་སོ་སོའི་སྐད་དེ་སྦྱང་རུ་མ་བཅུག་བྱས་རྒྱ་སྐད་ཅིག་ལབ་ཡག་དེ་ཡིན་ན་རྒྱ་ནག་རྒྱལ་ཡོངས་ཀྱི་སྲིད་བྱུས་ཡིན་ས་རེད། ད་དེའི་ནང་ལོགས་ལ་ཡ་དཔེར་ཆ་བཞག་ན་བོད་དུ་ལ་ཡིན་ན་ད་དེ་རིང་ཁ་སང་སློབ་གྲྭའི་ནང་རྒྱ་ཡིག་གཙོ་བོ་བསླབ་བཅུག་གི་མ་ཡིན་པའི་ཨ་འདི་རེབ་གོང་དུ་བ་ལ་ཡིན་ན་གྲོང་ཚོ་སོ་སོའི་ནང་ལོགས་ལ་ཡ་སློབ་གྲྭ་བཙུགས་རུ་མ་བཅུག་བྱས་བྱས་ཕ་གིའི་ཨ་ནི་སློབ་གྲྭ་གང་ག་སློབ་གྲྭའི་ནང་བསྡད་རུ་བཅུག་གི་འདུག་སོང་། ད་ག་ནང་བཞིན་ཕལ་ཆེར་ལྷ་ས་དུ་བ་དང་ད་བོད་དབུས་ངོས་ཕྱོགས་དུ་བ་ལས། དཔེ་ཆུང་ཆུང་ཞེ་པོ་ཅིག་ནས་བསྡད་བཅུག་གི་ཡོད་ན་མེད་ན་གང་ལྟར་སློབ་གྲྭ་བཏང་ཡག་དེ་ཕ་གིའི་སློབ་གྲྭ་ཁོ་རའི་ནང་བསྡད་བཅུག་ཡག་དེ་ཁྱིམ་ཚང་ནང་བསྡད་རུ་མ་བཅུག་བྱས་བྱས་ཡིན་ན་ཕ་གིར་བཏང་ཡག་དེ་ཁོ་ཚོའི་གང་ལྟར་སྲིད་ཇུས་རེ་ཆགས་བྱས་ལག་བསྟར་བྱེད་ཡག་དེ་ཡིན་ན་ཞེ་དྲག་ཤུགས་ཆེ་རུ་ཕྱིན་ཤག་ད་དེ་ག་ཚོད་རེད། རྒྱལ་ཡོངས་ཁོ་རང་ཡང་ལག་བསྟར་བྱེད་ཡག་གི་སྲིད་ཇུས་ཆགས་དུས་ཙམ་པ་ཨ་ནི་སོག་ཡུལ་དུ་བ་ལ་སྤྱིར་བཏང་དམིགས་བསལ་གྱི་ཅིག་གི་ཆབ་སྲིད་དཀའ་ངལ་མེད་པ་ཡིན་ནའི་ད་གང་ལྟར་སྲིད་ཇུས་དེ་ཡིན་ན་ལག་ལེན་བསྟར་དགོས་པར་གསུངས་པ་འདུག་ད་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་སྐད་ཡིག་སོ་སོས་ཉར་བྱས་སྐད་ཡིག་དེ་ད་དུང་མུ་མཐུད་བེད་སྤྱོད་ག་ཚོད་རེད། རྒྱུན་དུ་འཚོ་བ་དེ་ཚང་མའི་ནང་བེད་སྤྱོད་བཏང་ཐུབ་མཁན་དེ་ཡིན་ན་མ་ཚང་གཅིག་མི་རིགས་50 ང་གྲངས་གཅིག་ཡོད་ཟེར་བ་དེ་ལས་དངོས་གནས་བཏང་མཁན་དེ་ཡིན་ན་ཞེ་དྲག་གི་ཉུང་ཉུང་རེད། སློབ་གྲྭའི་ནང་སློབ་ཁྲིད་དང་བྱེད་ཐུབ་མཁན་དེ་ཚོ་བོད་པ་དང་ཝུ་གུར་དང་སོག་པོ་དང་ཨ་ནི་ཕ་གིའི་ཡན་པན་གྱི་ག་ཚོད་རེད། དེ་ཡོད་རེད་པ། ད་ཁྲའོ་ཞན་ཀོ་རི་ཡ་གི་མི་རིགས་དེ་དེ་གས་ད་གཙོ་བོ་དེ་ཕལ་ཆེར་འདི་གས་བཞི་ཡིན་པའི་བཟོ་ལྟ་རེད་འདུག་ད་ངས་བསམ་བློ་བཏང་ཙམ་པ་སྐད་ཡིག་ཁོ་རང་གཅིག་པོའི་སྒོ་ནས་བསམ་བློ་བཏང་པ་ཡིན་ན་གལ་སྲིད་དངོས་གནས་རྒྱ་ནག་གཞུང་གི་དམིགས་ཡུལ་དེ་འགྲུབ་པ་ཡིན་ན་ད་ཅིག་གི་ས་ཁུལ་དེ་ཚོ་ནང་ལ་ཡ་སྐད་ཡིག་དེ་བེད་སྤྱོད་དེ་ཞེ་པོ་ཅིག་ཉུང་རུ་ཕྱིན་འོ་མེད་བཏང་ཡ་མེད་པ་ཆགས་པ་ཡིན་མིན་ན། ད་སྐད་ཡིག་ཁོ་རང་གཅིག་པོ་བསམ་བློ་བཏང་པ་ཡིན་ན་དངོས་གནས་ཉེན་ཁ་ཆེ་ཤོས་དེ་ད་ང་རང་ཚོ་བོད་པ་དང་ག་རེ་ཟེར་སྐད་ཡིག་གཞན་པ་དེ་གས་དེ་ཡིན་ན་སོག་པོ་ཡིན་ན་ད་ནང་སོག་ལ་སྐད་ཡིག་ཞེ་པོ་ཅིག་མེད་པ་ཆགས་པ་ཡིན་ནའི་ལས་སོག་པོ་ཕྱི་སོག་བྱས་སོག་པོ་རྒྱལ་ཁབ་ཡོད་རེད། འདིའི་ནང་ལོགས་ལ་ད་སྐད་ཡིག་ཉམས་ཀྱི་མ་རེད། ད་ཀོ་རི་ཡ་ནི་དེ་བས་བརྗོད་མི་དགོས་རེད། ཀོ་རི་ཡ་དཔེ་ད་ཨ་ནི་ད་ཀོ་རི་ཡ་བྱང་མ་དང་ལྷོ་མ་གཉིས་ཆར་ལོག་ཞེ་དྲག་གི་མེད། ད་ཁོ་རང་ཚོ་སྐད་ཡིག་བེད་སྤྱོད་དང་འདི་བརླག་ཡག་དང་འདི་ག་ཉེན་ཁ་ཡོད་མ་རེད། ད་ག་ནང་བཞིན་ཡུ་གུར་སྐད་དེ་ཡུ་གུར་མི་རིགས་དེ་གཅིག་ལས་ཡོད་མ་རེད་ལ། ཁོ་ཚོའི་སྐད་ཡིག་དེ་ཡིན་ན་ཏུར་ཀི་གི་སྐད་ཀྱི་རིགས་དེ་བྱས་བྱས་ཡིན་ན་སྐད་དེ་གང་ལྟར་འདྲ་པོ་འདྲ་པོ་འདི་ད་རྒྱལ་ཁབ་ཏུར་ཀི་ཡོད་རེད། ཨུ་ཛུ་བེ་ཀི་སི་ཐན་དང་དེ་ཚོ་གང་ག་ལོག་ཡིན་ན་སྐད་དེ་གཅིག་པ་རྒྱག་དགོས་རེད། ད་ང་རང་ཚོ་བོད་ལ་ཡ་ཆ་བཞག་པ་ཡིན་ན་ང་ནས་ང་ཚོ་བོད་ལ་ཡ་སྐད་དེ་ཉམས་པ་ཡིན་ན་ཨ་ནི་ཕྱི་ལོགས་དུ་ད་ག་ཚོད་རེད་ཅིག་འབྲུག་ཡུལ་དང་འདོ་བ་སྐད་རྒྱག་མཁན་ཡོད་རེད་དེ་ལས་གང་ལྟར་ཞེ་དྲག་གི་ད་མི་འབོར་དང་དེ་ཚོ་ཆུང་ཆུང་ཡིན་དུས་དཀའ་ངལ་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཆབ་སྲིད་ཀྱི་ཐོག་ནས་ངས་བསམ་བཏང་པ་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོའི་ངོས་ནས་དམིགས་ཡུལ་དེ་ད་ངས་བྱས་ན་འགྲུབ་པ་ཞེ་དྲག་ཁག་པོ་བསམ་གྱི་འདུག་ཆབ་སྲིད་ཀྱི་དམིགས་ཡུལ་དེ་ཡིན་ན་ག་རེ་ཟེར་ན་གཙོ་བོ་དེ་ཡིན་ན་མི་དེ་ག་དེ་རྒྱ་མིའི་བཟོ་འདྲ་བྱས་བོད་སྐད་རྒྱབ་མ་ཤེས་ན་ཨ་ནི་རྒྱ་ནག་གཞུང་ལ་ཡང་མ་དགའ་བྱེད་ཀྱི་མ་རེད། ཨ་ནི་རྒྱ་མིའི་ཞེན་ཁོག་སླེབས་ཀྱི་རེད་བསམ་གྱི་ཡོད་རེད། དེ་ཡིན་ན་ད་འཛམ་བུ་གླིང་སྒང་དཔེ་མཚོན་མང་པོ་ཡོད་རེད། ད་ད་ལྟ་ང་ཚོ་དེ་བཤད་ཡ་ག་ཚོད་རེད་དུས་ཚོད་དུ་མི་འདུག་མི་ཤེས། དཔེ་མཚོན་དེ་ཚོ་བལྟས་པ་ཡིན་ན་མི་རིགས་ཡིན་ན་སྐད་ཡིག་བརླག་བྱས་ཡིན་ན་རང་བཙན་འཐབ་རྩོད་བྱེད་མཁན་དེ་ཡིན་ན་ཤུགས་ཆེ་རུ་ཕྱིན་པ་མང་པོ་ཡོད་རེད་ལ། མ་བརླག་མཁན་མང་པོ་ཡོད་རེད། ཨ་ནི་གཅིག་དཔེ་མཚོན་མངོན་གསལ་དོད་ཤོས་དཔེ་ཆ་བཞག་ན་དེ་རིང་ཁ་སང་ཨིང་ལན་ལ་ཡ་ཡིན་ན་ཨ་ནི་སི་ཀོ་ཊི་ལན་ཟེར་མཁན་དེ་རང་བཙན་དགོས་ཡོད་ཟེར་དང་། ད་སི་ཀོ་ཊི་ལན་ད་ལྟ་ཨིན་ཇིའི་སྐད་བརྒྱབ་ནས་ད་ལོ་བརྒྱ་ཕྲག་སྐོར་ཕྱིན་ཚར་མཁན་དེ་རེད། དེ་འདྲས་ཡིན་ནའི་ལས་གང་ལྟར་སྐད་ཡིག་མེད་ནའི་ལས། སྐད་ཡིག་འདི་སྐད་ཡིག་མེད་པ་བཟོས་བྱས་ཡིན་ན་ཆབ་སྲིད་ཀྱི་གནས་ཚུལ་དེ་ཚོ་ཡིན་ན་ཐག་གཅོད་ཐུབ་ཀྱི་མ་རེད། དེ་ངས་ཀྱང་རྒྱ་ནག་གཞུང་ངོས་ནས་བྱས་ན་ངོས་འཛིན་ནོར་འཁྲུལ་གྱི་ད་གང་ལྟར་ལས་ཀ་ཅིག་ཡིན་པ་གཏན་འཁེལ་བ་བསམ་གྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་འཁེལ་སོང་། གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། ཚེ་བརྟན་དབང་ཕྱུག་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་།